ཁྱེད་ཚོ་བྲེལ་ཤག་དུས་ཚོད་བྲེལ་ཤག་ད་ཚོ་ན་ང་ནི་ང་རང་ཚོ་ལ་ང་ཡིན་ན་ཁྱེད་རང་ཚོ་ལ་ཆེས་སྨོན་པའི་དུས་སྨོན་པ་དེ་ག་རེད། ཁྱེད་ཚོའི་ཡོན་ཏན་ཡང་མིན། ཁྱེད་ཚོའི་རྒྱུ་ཡང་མིན། ཁྱེད་ཚོའི་ཐོབ་ཐང་ཡང་མིན། ད་ཁྱེད་ཚོ་གི་ད་ལྟ་གི་གཞོན་པའི་ག་རེ་ཟེར་བ། ལོ་ཆུང་དེ་ཡིན། ཁྱེད་ཚོ་གི་དུས་ཚོད་ཅིག་འདུག་དེ་ལ་ང་དངོས་གནས་སྨོན་མེད། ང་ཨ་དཀར་པ་ཟེར་ཡ་དེ་དངོས་གནས་གི་མི་ཚེ་གདམ་ཀ་ཅིག་བྱེད་ཡི་གོ་སྐབས་ཅིག་ཡོད་ན་ང་ཁྱེད་ལྟ་བུ་ཞིག་ཁྱེད་ཚོ་གི་ཆུ་ཚོད་འདྲ་བོ་ལོ་གཞོན་གཞོན་ཅིག་བདམས་ནས་ངའི་མི་ཚེ་དེ་གོམ་པ་གཞི་ནས་གསར་བ་ཅིག་སྤོ་ཡི་ང་འདི་ག་རེ་ཟེར་དགོས་རེད་བོ། ག་དུས་ཡིན་ན་ཚོར་བ་དེ་སླེབས་ཀྱི་ཡོད། ཡིན་ན་ཡང་རང་ཉིད་ཀྱི་མི་ཚེ་དེ་རང་ཉིད་ཀྱི་གདམ་ཀ་རྒྱག་མ་ཐུབ་དུས། བསྐྱར་དུ་མི་ཚེ་དེ་ཡང་བསྐྱར་མགོ་ནས་འགྲོ་བ་ཅིག་རྩ་ནས་མི་འདུག་ཡོད་མ་རེད་བ། ད་ང་ཨ་དཀར་བ་ལོ་14་15་ལ་ཆགས་འགྲོ་བ་ཅིག་རྩ་ནས་ཡོད་མ་རེད། ད་ཁོ་རང་ང་རང་གི་སྐད་བཤད་ནས་བཤད་ན་ཅིག་མི་ཅིག་མི་ལུས་གསར་བ་ཅིག་ལེན་ཐུབ་པའི་གི་གོ་སྐབས་ཡོད་ན་དེ་ནས་ཡོང་བ་རེད་མ་གཏོགས་ཡོད་མ་རེད་བ། ད་ཁྱེད་ཚོ་རྣམ་པ་ལ་གསེར་ལས་ལྷག་པའི་རིན་ཐང་དེ་ད་ཚོ་གི་ཁྱེད་ཚོ་དངོས་གནས་ཀྱི་མེ་ཏོག་པད་མ་ཁ་ཕྱེ་བ་ལྟ་བུ་གི་ད་ལྟ་གཞོན་སྐྱེས་ཀྱི་ད་ལྟ་འདབ་རྒྱས་དེ་འདི་སྐབས་ཀྱི་དུས་ཚོད་དེ་རེད་ཤག་དེའི་སྐབས་དེ་བལྟས་ན་ཤེས་བྱ་སྦྱང་དགོས་ན་རེད། ཨ་ནི་ཡིན་ཚིག་གི་ཡོན་ཏན་ལ་ཡིན་ཚིག་གི་ག་རེ་ཟེར་དགོས་ན་སྦྱང་བ་བྱེད་དགོས་ན་ག་རེ་བྱས་ན་ཅིག་ནུས་པ་ཅིག་ཡོད་རེད། ད་ང་ཚོ་རྒན་གོག་ཆགས་ཚར་དུས་ད་དངོས་གནས་དཀའ་ལས་འདུག་ད། ངའི་ལུས་ཤེས་བྱ་སྦྱང་བ་དེ་རྒན་གོག་ཆགས་དུས་སྦྱང་གི་ཡོད། ང་ཚོ་ཕ་ཡུལ་ལུང་པ་ལ་ཡུལ་སྐད་ཅིག་ཡོད་རེད། ཤིང་རློན་པའི་རིང་མ་འགུག་ན་སྐམ་པོའི་རིང་འགུག་གི་མ་རེད་ཟེར། ཤིང་རློན་པ་ཡིན་དུས་འདི་ནི་མར་བཀུག་དགོས་ན་དེ་ཟེར་ལས་སླ་བོ་ཡོད་རེད་བ་ལ། ད་ཤིང་སྐམ་པོ་འཁྱོག་ཏོ་ཆགས་ཚར་ད་མར་བཀུག་དགོས་ན་ཆག་འགྲོ་བ་རེད་མ་ཡོང་མ་རེད། ད་གསེར་ལས་ལྷག་པའི་རིན་ཐང་དེ་ཁྱེད་ཚོ་ལ་ག་རེ་ཆགས་བསྡད་ཡོད་རེད། ཁྱེད་ཚོ་གི་ད་ལྟ་གི་ལོ་གཞོན་གཞོན་གྱི་ན་ཚོད་དར་ལ་བབས་པའི་དུས་སྐབས་དེ་གསེར་ལས་ལྷག་པའི་རིན་ཐང་ཆགས་བསྡད་ཡོད་རེད། ད་ཁྱེད་ཚོ་གི་མི་ལུས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ན་འདྲ། མི་ཚེ་དོན་དང་ལྡན་པ་ཅིག་འབྱུང་དགོས་ན། ཐོས་པ་བསམ་པ་སྒོམ་པ་ཟེར་ན་མི་འདུག་ད་ཤེས་ཡོན་གྱི་སྦྱང་བ་དེ་ལ་བརྟེན་ནས་མི་ཚེ་དོན་དང་ལྡན་པ་ཅིག་ལེན་དགོས་པ་དེ་གཙོ་བོ་རེད་ཤག་རེད་བ་ལ། དེ་ནས་ད། དེ་འདི་ཆེ་ང་ཚོ་གི་འདི། ཨ་ནི། ད་དང་པོ་དེ། མཁྱེན་བརྩེ་ནུས་གསུམ་གྱི་མཁྱེན་པ་ཟེར་ཏེ། མཁྱེན་པ་ཟེར་ཧ་གོ་མཁན་ཆེ་གོ། ད་གཉིས་པ་དེ་བརྩེ་བ་ཟེར། བརྩེ་བ་ནི་བརྩེ་བ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། མདོ་ཚིག་ར་བསྡུ་ན། བློ་ཁོག་རྒྱ་ཆེ་བ། བློ་རྒྱ་ཆེན་པོ་ཡོད་པ། མཁྱེན་བརྩེ་ནུས་གསུམ་གྱི་བརྩེ། མི་ལ་བློ་ཁོག་ཆེ་དགོས་པ་རེད། མི་ལ་བློ་ཁོག་མེད་ན། ཁྱོད་རྒྱལ་པོའི་ཕོ་བྲང་ཡོད་ན་ཡང་རྒྱལ་པོའི་དབང་ཐང་དང་རྒྱལ་པོའི་མངའ་ཐང་ལོངས་སུ་སྤྱོད་པའི་ནུས་པ་དེ་ཁྱོད་ལ་རྩ་ནས་ཡོད་མ་རེད། བློ་ཁོག་དེ་ང་ཚོ་ལ་མེད་དུ་མི་རུང་བའི་རྒྱུ་རྐྱེན་ཆེན་པོ་ཅིག་ཆགས་ཐུབ་ཡོད། བློ་ཁོག་ཟེར་ཏེ། མདོར་ན། ཅིག་ད་ག་རེ་ཟེར་དགོས་རེད། ལས་སླ་བོ་གི་ཅིག་སྐད་ཆ་འདྲ་བོ་བྱས་ན། མི་ལ་བརྟེན་ཤེས་པ། ལྷག་བསམ་ཡོད་པ། ལྷག་བསམ་དེ་ན་ཞིག་འདུག་མི་ལྷག་བསམ་ཅན་ཟེར་ཅིག་འདུག་བ། ག་རེ་ཟེར་ན། ལྷག་བསམ་ཅན་གྱི་མི་གིས་རང་ཉིད་ཀྱི་མི་ཚེ་ཡིན་ཚིག་གི་ཅིག་རིན་ཐང་སྤྲད་པ་མ་ཟད་ཀྱི། རྒྱལ་ཁབ། ལུང་པ། ཁྱིམ་ཚང་། ཐ་ན་འཛམ་བུ་གླིང་ལ་ཡང་ཡིན་ཚིག་གི་འགྱུར་བ་ཐེབས་ཀྱི་ཡོད་རེད་བ། ང་ཚོ་ཡོངས་འཛིན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་མི་གཅིག་པོ་རེད་ད། ཁོང་གི་བཀའ་དྲིན་ལ་བརྟེན་ང་ཚོ་ཚང་མ་ལ་འདི་འདྲའི་སློབ་སྦྱོང་བྱེད། འདི་འདྲའི་གི་ཅིག་མི་ཚེ་འགྱུར་བ་སྤྲད་པའི་གོ་སྐབས་དེ་ད་ལྟ་རག་རེད་བ། དངོས་གནས་ཀྱི་བློ་ཁོག་ཟེར་དེ་ཧང་ཆེ་གི་ད་གལ་ཆེ་ཤོས་ཤིག་རེད། ད་ང་ཚོ་ག་དུས་ཡིན་ན་བློ་དཔེ་སྦུ་སི་དོག་པོ། སྦུ་སི་དོག་པོ་ཟེར་ན་ཧ་གོ་བས། བློ་ཆུང་ཆུང་། ད་སང་ཉིན་ག་རེ་ཟེར་དགོས་རེད་བ། ཅིག་མཚམས་མཚམས་མི་དེ་བསམ་བློ་བཏང་གི་རེད། ང་ཚོ་སྤུ་གུ་ཆུང་ཆུང་དེ་རྩ་ཉིད་ནས་བསམ་བློ་ཡག་པོ་བཏང་ཤེས་གི་མེད། ང་ཚོའི་ལུང་པ་ལ་མི་ཁ་ཅིག་གི་པགས་པ་འདྲ་བོ་བཏང་ནས་ཡོང་རེད། ཕག་ཟེར་ནས་བཏང་ནས་ཡོང་རེད། ང་ཚོ་ཧང་སང་ནས་བཏང་སྟེ། ཨ་མ་ད་ཁོང་དངོས་གནས་སྐྱིད་པོ་འདུག་བསམ་རེད། ད་ལྟ་ང་ཚོ་འདི་མ་རེད་དེ་དུས་རྒྱབ་ལ་དེ་དུས་སྦག་སྦག་བཏང་ནས་འགྲོ་གིན་འདུག་སྦག་སྦག་བཏང་དུས་ཙམ་དེ་ནི་མི་རུ་བཏང་ནས་འགྲོ་གིན་འདུག་ཅིག་ཡར་ཕར་འགྲོ་ཡར་ཚུར་འགྲོ་དེ་ནས་འགྲོ་གིན་འདུག་ད་ང་ཚོ་གི་ཅིག་དེ་འདྲའི་ཙམ་མི་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། བློ་ཁོག་ཟེར་ཏེ་བློ་རྒྱ་ཟེར་ཏེ། བསམ་བློའི་ཁ་ཕྱོགས་རྒྱ་ཆེ་བོ་ཞིག་ལ་གཏད་དགོས་པ་དེ། དེ་མིན་ན་ང་ཚོ་གི་བསམ་བློའི་ཁ་ཕྱོགས་རྒྱ་ཆེ་བ་ཞིག་མིན། མི་ཚེ་ཟེར་ཡ་དེ་ང་ཚོ་གི་ཕ་མ་ག་རེ་ཡིན་ནོ། ཕ་མ་ག་རེ་ཡིན་པ་དང་ཁྱོད་སྐྱེ་ས་གི་གནས་ཡུལ་ག་རེ་ཡིན་པ་ལ་རྩ་བ་ནས་གཏུག་གི་ཡོད་མ་རེད་ད། དེ་ང་ཚོ་གི་ཅིག་མི་ཚེ་གི་ཐུན་མོང་མ་ཡིན་པ་གི་གཟི་བརྗིད་ཆེ་ཤོས་དེ་རེད། ཁྱོད་རང་སྐྱེ་ས་དོལ་པོ་ཡིན་ན་རེད། ཁྱོད་རང་སྐྱེ་ས་རྒྱ་གར་ཡིན་ན་རེད། ཁྱོད་རང་སྐྱེ་ས་ཨ་རི་ཡིན་ན་རེད། ཁྱོད་རང་སྐྱེ་ས་རྒྱ་ནག་ཡིན་ན་རེད། ང་རང་ཚོ་སྐྱེ་ས་གི་འབྱུང་ཁུངས་ལ་མ་ལྟོས་རང་རང་སོ་སོ་གི་བློ་ཁོག་དང་སྤོབས་པ་ལ་ཐུག་བསྡད་པ་ད་དངོས་ཡོད་གནས་ཚུལ་རེད་ཤག། ད་བློ་ཁོག་སྐྱེས་ནི་ཟེར་ར། དངོས་གནས་ཁྱེད་རྣམ་པ་ཡིན་ན་དངོས་གནས་ཀྱི་ད་ལྟ་འདི་ན་བསོད་ནམས་བཟང་པོ་སྐལ་བ་བཟང་པོ། དེ་ནས་ཡིན་ཚིག་གི་གོ་སྐབས་བཟང་པོ་དངོས་གནས་དེ་འདྲའི་འདྲ་བོ་རེད།